ཨོ་ཁེ། ད་ང་ཚོ་ད་ལྟ་ང་ཚོ་གི་ད་ལྟ་Airbnb སླེབས་སོང་ར། ང་ཚོ་tiny house གི་འདི་ནི་མ་ལམ་ཁ་དེ་ཡང་སིང་ཚོ་འདུག་ད། Oh, finally we reach our ཤིང་འདི་རྒྱང་ས་ད། འདུག་ཝ། ཀི་ཏའོ་ཞིག་འདུག་ད་ཀི་ཀྱ་ཀྱ་འདུག་ད། ག་བ་དེ་དེ་རེད་དོ། ཨོ་འདི་ཕྱི་ལོགས་བསྡད་ས་འདུག་ད། Oh, finally. Wow. སིང་ཚོ་སླེབས་ད་ཡ། Finally. ཀ་པལ་བྱེད་དེ་རེད་ལས་ཀྱང་། སྐད་ཆ་ང་གཉིས་ཀ་པལ་བྱས་བྱས་དེ་ལ། Okay, let's go. ཅ་ཅ་དེ་ཁྱེར་ལོ་ར། དང་པོ་ཅ་ལག་དབོར་དགོས་ར། ཨོ་ཁེ། ད་ང་ཚོའི་གི་ད་དང་པོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ར། ཨ་ནི་དེ་ད་དེ་རིང་གི་ཉིན་མོ་གི་བ་བོ་ང་གཉིས་ཀྱི་ནང་ལ་ནས་འདི་ཆགས་ཡོད་དོ་ར། Airbnb འདི་རེད་ད་ར། ད་དེ་ད་ལྟ་ནང་ལོགས་ལ་ཊུར་བྱེད་ར། དང་པོ་ང་ཚོ་ཅ་ལག་དེ་ཆ་ཚང་ཞིག་ནང་ལོགས་ལ་དབོར་ཡ་ཡིན་ད། དང་པོ་ལྡེ་མིག་འདི་ག་པར་རག་ཡོད་དོ་ལྟ་བ་ར། དེ་སི་ད་མེ་ཏོག་ག་འདྲ་སྙིང་རྗེ་མོ་བཏབ་ཤག་དོ། ཨ་ནི་དེ་ས་ཡིན་མདོག་འདུག་ད་གི། དགོང་དག་བུ་མོ་གཉིས་དེ་ཕར་ལ་མེ་བཏང་ར། དེ་ལྷོད་ལྷོད་ཕྱིན་དེ་ཡར་ད་དེ། ཅིལ་ཝའིབ་ཕྱིན་ནི། ཝའོ། ཕ་ཆོ་ལས་དེ་ས་འདུག་དེ་ལས་དེ་ས་འདུག་ལྷོད་ལྷོད་ཕྱིན་ནི་ར། ལགས་སོ། ཨ་ནི་མུ་མཐུད་གཟིགས་རོགས་བྱེད་རྣམ་པ་ཚོ་ཚང་མ། ཨོ་ཁེ། ད་ང་ཚོ་ད་ལྟ་ང་ཚོ་གི་Airbnb རུམ་འདི་རྣམ་པ་ཚོ་ལ་སྟོན་ར། དེ་རིང་དགོང་དག་ང་ཚོ་བསྡད་ས་ར། ཨ་ནི་འདི་སྒོ་འདི་རེད་ཤག་ར། འདི་ཕྱེ་བ་དང་། ཝའོ། འདི་ལ་ཊི་ཝི་ཞིག་འདུག་ར། འདི་ལ་སོབ་སོབ་བྱས་ནས་བསྡད་ས་འདུག་ར། ཨ་ནི། ཨོ་ཐབ་ཚང་ཡག་པོ་འདུག་ཡོད་པའོ། དཔེ་ཡག་པོ་འདུག་དེ་ཐབ་ཚང་ལ་ང་ཚོ་ཀོ་ཧྥི་ཚང་མ་གྲ་སྒྲིག་འདུག་དེ། ཀོ་ཧྥི་ཚང་མ་གྲ་སྒྲིག་འདུག་སྣུམ་འདུག་བ་པོ་དེ། Perfect. ཡ། སྣུམ་གྲ་སྒྲིག་འདུག་མའི་ཁོ་ཝེབ་འདུག་ཨ་ནི་ཁ་ལག་བཟོ་ས་གེ་སི་ཅིག་འདུག་Fridge too. ཨ་ནི་འདི་ཚང་མ་འདུག་སྟེ། ཨོ་ཁེ། Masala is better. Fresh water. མ་ས་ལ་འདུག་ཨོ་འདི་འདུག་གི། འདི་ཚོ་འདིར་ཞུ་འགྲོ་རེད་ཤག་ནི་ཧྥི་རིཇ། ཧྥི་རིཇ་ལ་ནི་ཁྱེད་མི་འདུག་ཧྥི་རིཇ་ལ། དེ་ཅི་ལིས་འདྲ་བོ་དང་འདྲ་ཁ་ཤས་བཞག་ཤག་ཨ་ནི་ཆུ་བཏུང་ཆུ་ཞིག་བཞག་ཤག་ཨ་ནི་འདི་གསང་སྤྱོད་འདུག་ཝའོ། ཅ་ལག་ཚང་མ་དཔེ་ཚང་མ་ཚང་རྒྱུ་འདུག་དོ། ཆུང་ཆུང་དང་ཚང་མ་ཚང་རྒྱུ་འདུག་ཟེར་གི། ཨ་ནི་འདི་བ་བུ་ང་གཉིས་ཀྱི་བེད་རུམ་ར། ཨ་ནི་བེད་རུམ་བྱས། ཨ་ནི་འདི་ཕྱི་ལོགས་སྡོད་པ་ཡིན་ན་འདི་བལ་ཀོ་ནི་ཆུང་ཆུང་ཞིག་འདུག་ད། འདི་བལ་ཀོ་ནི་ཆུང་ཆུང་ཞིག་འདུག་འདི་ནི་མ་བིའུ་ཧང་སང་ཡ་རེད་ཤག་དེ་ད། འདི་ནི་མ་བིའུ་ལྟ་ཡ་ད་བ་བུ་ང་གཉིས། ཨ་ནི་དེ་ལ་ཊི་ཝི་ཅིག་འདུག་ར། འདི་ག་རེ། དེ་ལ་ཨ་ནི་དུག་ལོག་པྲེས་བྱས་དང་ཨ་ཅོ་དང་ཉལ་ཆས་ཚང་མ་དེ་ལ་འདུག་ར། འདི་ནང་གར་འདུག་ཨོ། འདི་ནང་ལོགས་ལ་ཅ་ལག་འདྲ་མི་འདྲ་བླུགས་ཤག་ཁོང་ཚོ་གི་ཞག་རྩི་འདྲ་བོ་དང་འདི་ཅ་ལག་དགོས་ཡ་ཡོད་ཡ་ནང་གི་ཅ་ལག་དངོས་གནས་Airbnb སྤུས་དག་པོ་རེད་འདུག་ད། ང་ཚོ་རྒྱ་གར་འགྲོ་མར་འདུག་ད་འདིས། དེ་ཀོ་ཧྥི་བཟོ་ས་ཕིལ་ཊར་ཀོ་ཧྥི་བཟོ་ས་འདུག་ར། ཨ་ནི་འདི་ནི་མ་ཡོད་ཅིག་ལྟ་བ་ཡིན་ན། ཨ་ཆ། དེ་བཞག་འདུག་ནས། སི་ད་ནི་མ་ཡོད། ཝའོ་བ་བོ། དེ་བསྡད་ས་ཡོད་སྐྱིད་པོ་འདུག Woo! Look at the view, man. It's beautiful. ཧང་སང་འདུག་དེ། དོ། མེ་ཏོག་ཁྲ་ཁྲ་ཙི་ཙི་འདྲ་མི་འདྲ་སྐྱེས་ཤག་ཚོན་ཁྲ། ཨ་མ་ས་ཆ་དཔེ་སྐྱིད་པོ་རེད་འདུག་ད་ལྷོད་ལྷོད་བྱས་ནས་ར། ཨོ་ཁེ། ད་ད་ལྟ་གཟུགས་པོ་བཀྲུས་ཡིན་པ། ད་ད་ལྟ་དགོང་དག་ཁ་ལག་བཟོ་ཡ་གི་གྲ་སྒྲིག་བྱེད་དགོས་བསམ་སོང་། ཨ་ནི་ད་ཅི་ང་ཚོ་ཝལ་མར་རེད། ཝལ་མར་ནས་ཅ་ལག་ཁ་ཤས་ཤིག་ཉོས་ཡིན་པ། འདི་ཡོད་ཡག་པོ་རག་སོང་ད། Ready made rice། ད་འབྲས་བཙོས་འོ་མ་འབྲས་རེ་ཌི་མེཌ་ཟ་ཡ། འབྲས་དེ་འདྲ་གསུམ་ཉོས་ཡིན་པ། ཨ་ནི་ཨོ་ལིབ་ཨོ་ཡལ་སྣུམ་ཅིག་ཉོས་ཡིན། ཨ་ནི་གཞན་པ་མ་ས་ལ་ཚྭ་དང་བྷེ་ལེག་པེ་པར་བྱས། ཨ་ནི་དེ་ག་སེ་དང་འདི་ཆ་ཚང་ཅིག་ཉོས་ཡིན། ཅི་ཀིན་མ་ས་ལ་ཚན་དང་ཅི་ཀིན་མ་ས་ལ་རག་མ་སོང་། ཨ་འདི་བྱ་ཤ། བྱ་ཤ་ང་ཚོ་འདི་ཉོས་ཡིན་པ། ག་རེ། ཐའི་ར། ཀྲོ་ལ་གུ་སེ་ཤ། འདི་ལ་སྟབས་ཡག་ཅིག་ལ་ཁོ་རང་ཚོ་གི་ད་ལྟ་སྣུམ་དང་འདི་ཚང་མ་གྲ་སྒྲིག་འདུག་དེ་དུ་སྣུམ་དེ་འདུག་ར། ཨ་ནི་ཚྭ་འདྲ་བོ་དང་ཅ་ལག་དགོས་ཡ་ཙག་གི་ཙིག་གི་ཚང་མ་གྲ་སྒྲིག་འདུག་ར། འདི་ལ་ད་ལྟ་ཊེམ་པ་རེ་ཅར་ཨོ་ཝན་བཟོ་ཡ་ན་ཨོ་ཝན་འདུག་ཨ་ནི་དེ་ལ་མའི་ཀྲོ་ཝེབ་འདུག་ཅ་ལག་ཚང་མ་དཔེ་ཧང་སང་ཡ་འདུག་ར། དེ་ལ་ལྟ་བ་དེ་ལ་ཅ་ལག་བླུགས་ས་ཚང་མ་དང་། འདི་རང་ལོ་ཐུར་མ་དང་ཚང་མ་རེ་ཌི་དང་རེ་ཌི། Ready for rock and roll དེ། བོ་བོ་འདི་འདུག་གི་དེ། འདི་ག་རེ། ཝའིན་འདི་མ་རེད། ཝའིན་ཁ་ཆེ། ཝའིན་ཨོ་པ་ནར་འདུག་ར། སོབ་སོ་རེ་ཤ་དེ། དེ་ཁོ་ཚོས་མ་སུ་ག་རེ། སོ་ཁྲུས་དང་ཚང་མ་འདུག་ར། Let's go ད། ཁ་ལག་ཅིག་བཟོ་ར། ཅི་ཀིན་འདི་གྲ་སྒྲིག་ཅིག་བྱེད་ར། ཨོ་ཁེ། ད་དང་པོ་ང་ཚོ་སོ་སེ་ཇི་ཟ་ཡིན་པ། སོ་སེ་ཇི་དེ་ཚ་པོ་བཟོས་ར། སི་ནེག་སི། Sausage, sausage. Oh, look at, look at, look at this. It's yummy, yummy, delicious. Look at sausage. Wow. Okay, ད་ང་ཚོ་ད་ལྟ་གཟུགས་པོ་བཀྲུས་ས་ཕྲེ་ཤ་ཨབ་བྱས། ད་ལྟ་སི་ནེག་སི། གནས་སྐབས་རིང་ང་ད་ལྟ་ཁ་ལག་བཟོས་མེད་རོ། ཨ་ནི་ཙ་རི་མ་རི་ཟ་ཡ་དེ་འདྲ་ཁ་ཤས་ཅིག་ད་ཅི་ཅིབ་སི་དང་དེ་འདྲ་ཉོས་ཡོད་པ། ད་འདི་ནི་བ་རྣམ་པ་ཚོ་ལ་ཡུལ་ཅིག་སྟོན་དགོས་རོ། One, two, three. Wow. ཨ་མ་གི་བ་བོ་ཡོད་སྐྱིད་ཏོག་ཏོག་འདུག་གི། ཝུ། Chill vibe རེད་དེ། སན་སེཊ་འདི་ད་ང་གཉིས་གཅིག་པོ་རོ་ད། འདི་པྲོ་པར་ཊི་ཚང་མ་ང་རང་ཚོ་གཉིས་གཅིག་པོ་རེད། ད་རིང་དགོང་དག་ག་རེ་བྱས་ནས་འགྲིག་ཡོད་རེད་རོ། འདི་ལ་ང་གཉིས་ཀྱིས sausage and chips and one and only Samuel Adams Oktoberfest. འདི་ཨ་རི་ལས་ནི་ངའི་ཕེ་ཝ་རིཊ་འདྲ་བོ་ཆགས་སོང་། ཡོད་ཡོད་ཚ་བོ་འདུག་ར། ཧ་མ་ད་དེ། དེ་འདྲའི་བིའུ་རག་ཡ་ཡོད་རེད་བ་འོ་ཇོ་སུན། All thanks to Babu and Petso ར། ས་ཆ་ཡོད་ཡོད་ཡག་པོ་དངོས་གནས། འཆར་གཞི་ཡོད་ཡོད་ཉན་པ། ག་ལ་ཨི་ཊི་ནེ་རི་ལེགས་རེད་ག་ལ། ཨའི་ཊི་ནེ་རི་ཉན་པ་ཞུ་ཟེར་ཞེས་ར། དེ་སླེབས་ནས་ཉི་མ་གཉིས་ཁ་སང་ཚུར་སླེབས་པ་ནས་བཟུང་ནས་ཡོད། དཔེ་ཕུལ་གོ་ར། གཅིག་གི་རྗེས་ལ་གཅིག་གཅིག་གི་རྗེས་ལ་གཅིག་གཅིག་གི་རྗེས་ལ་གཅིག་ཆ་ཡ་ཇོ། ཡོད་ཡོད་སྐྱིད་པོ་བྱུང་སོང་ར། ཨོ་ཁེ། ད་ང་ཚོ་འདི་ནས་མ་ཊའིམ་ལེབ་སི་ཅིག་སྟོན་གོ་ར། སན་སེཊ་ཚ་བོ་ཅིག་ཨོ་ཁེ། ཕའི་ནལ་ལི་ད་སན་སེཊ་ཆགས་སོང་ར། ཝུ། ག་འདྲ་སྐྱིད་པོ་འདུག་རྣམ་པ་ཚོ། ངས་འོ་འདི་ལབ་དགོས་བསམ་སོང་། ད་ནིའུ་ཡོག་ནང་ལོགས་ལ་སན་སེཊ་ལྟ་ཡ་གི་གོ་སྐབས་རག་སོང་ལབ་ན་ཡོད་རག་སོང་། ཨ་བོ་ར། དེ། ནིའུ་ཡོག་གི་རྒྱལ་ས་ཟང་ངེ་ཟིང་གི་དེ་ལ་སན་སེཊ་གི་ལྟ་ཡ་གོ་སྐབས་རག་སོང་ལབ་ཡ་ཅོ། དེ། ཨོ་ཁེ། ད་དེ་བོན་ཕ་ཡར། ཤིང་འདི་ཡོད་ཡོད་ཡག་པོ་འདུག་གི། ལམ་སང་འབར། གད་ཀོ་ཅུ་ས་སྣུམ་དང་གད་ཀོ་ཅུ་དགོས་མེད། འདི་ཤིང་ཀྲབ་ཀྲབ་འདི་གཅིག་པ་རིམ་པ། Woo! Now this is bonfire. དེ་ག་འདྲ་ཚོ། སན་སེཊ་ནི་ཆ་ས་ས། ད་ང་ནི་དེ་ལྷོད་ལྷོད་ཕྱིན་དེ་བ་མོ་ང་། ཝའོ། ཨོ་ཁེ། ད་དེ། ངས་ག་འདྲ་ཡག་པོ་བ། སན་སེཊ་ནི་ཆ་ས་སོང་། ཨོ་ཁེ། དེ་དེ། ཅི་ཀན་ཀ་རི་ཨོལ་མོསྚ་ཚར་སོང་ར། མ་ས་ལ་ཡོད་མ་རེད། ཏིས་དཀའ་ལས་འགྲོ་ཞིག་ཆེ་ས། ང་ཚོ་རྒྱ་གར་ཡིན་ན་འདི་ཡོད་ར། ག་རེ། ཅི་ཀན་མ་ས་ལ་དེ་ཚང་མ་ཡོད་ར། ཡིན་ན་འགྲིག་ཞིམ་མདོག་ཆེ། འདི་བེད་སྤྱོད་བྱས་ཡིན་པ་ངེད་ཀྱི། Flavors, chicken flavor. ཨ་ནི་ organic paprika. འདི་ཨ་ནི་ཚྭ་འདི་གཅིག་པོ་བླུགས་ད། འདི་ཚར་སོང་། ད་འདིའི་རྗེས་ལ་འདི་ད་ལྟ་ཨོ་ཝན་ནང་བླུགས་ཡས་གཅིག་པོ་རེད། རའི་སི་འདི་ཨེ་འདྲ་བཟོས་ར། ཨོ་ཝན་ནང་བླུགས་ཡས་གཅིག་པོ་རེད་ཤག་ཨ་ནི་ ready to eat. Yes. ཅི་ཀན་ཞིམ་མདོག་ཆགས་འདུག་ཡ་རྣམ་ཚོ། Comments below. ཐབ་འདི་ཡག་པོ་འདུག་གློག་འོག་ཅིག་ཐབ་འདི། Gas safe ར། ཡ་ཏིས་ཤག་ཨ་འདི་ལཱསྚ་འདི་ལ་དྷ་ནི་ཡ་ཏིས་བླུགས་ར། ཨ་འདི་རེད་ར། ཨ་འདི་ད་ལྟ་འདི་ལ་སོབ་སོབ་ཅིག་འདི་ར། ཨ་ནི་ཁ་ལག་བཟོ་ཡ་ཟ་ཡ་ད། འདི་ཅིབ་སི་དེ་ཡོད་ཞིམ་པོ་འདུག་གི། འདི་རྒྱ་གར་ལ་ཡོད་མ་རེད་པ། Flaming hot. མག་མོག་ཁ་ཚ་བོ་འདུག་ད། Oh, the final result. འབྲས་ཡོད་ཡག་པོ་འདུག་གི། པེ་ཀེ་ཇི་རེད་ད་འདི། Wow. འབྲས་དེ་ཚར། འབྲས་ད་ལྟ་དེར་བཏང་ཡོད། ཚར། དཔེ་ལས་སླ་བཟོས་ད། ཨ་ཙི་ཙི། བཏང་ད་ད་འདི་ནང་ཅིག་ཨོ། ས་ན་ད་དུང་འབྲས་དགོས་ནི་ཅིག་ཡོད་ར། ཡ། ཨོ་ཁེ། སབ་ཇི་ད་དེ་བླུགས། ཨ་ནི་སྟོང་འདི། སྟོང་འདི་དེ་བཞག་ར། Let's go. ཨོ་ད་དེ་ཨ་མ། རའུན་ཊུ་འདི་ད་རའུན་གཉིས་པ་རེད་ད། འབྲས་ཡོད་ཡག་པོ་འདུག་གི། ད་རིམ་པ་ཡོད་ཞིམ་པོ་འདུག་ད་དེ་ཅིག་ད་རུ་རུ་གྲོགས་ཆེན་པོ་ཞུ་འདུག་བྱ་ཤ་ཡི་ངས་མ་ས་ལ་དེ་འདྲ་གེ་སྨན་སྣ་རིགས་དེ་འདྲ་གེ་ཁུ་ཆུ་བླུགས་མེད་ར་བ། ཡོད་ཡོད་ཞིམ་པོ་བྱ་ཤ་འདུག Perfecto. ཨ་རི་ལ་མུག་བང་། ཨོ་ཁེ། ད་ཁ་ལག་ཟ་ཚར་ཡིན་པ། ད་ལྷོད་ལྷོད་བྱས་ཉལ་ད། ཁ་ལག་ཡོད་ཞིམ་པོ་བྱུང་སོང་། ཨ་ནི་ཕྱི་ལོགས་བསྡད་ས་དེ་དཔེ་སྐྱིད་པོ་འདུག་ར། ཨ་ནི་ང་ཚོ་ད་ལྟ་ཨི་ཐི་ཀ་ལ་ཨི་ཐི་ཀ་ནིའུ་ཡོག་ནང་ལོགས་ལ་རེད་ར། ཨ་ནི་ཕལ་ཆེར་དེ་ལ་བོད་པ་མང་པོ་ཡོད་ས་རེད། ཨ་ནི་བརྙན་ཐུང་འདི་ཏིས་རིང་པོ་འདྲ་བོ་ཆགས་ཡོད་ན་ཨ་ནི་ཏག་ཏག་བྱས་ཡར་ད་ར། ད་ལྟ་དེ་གཉིད་ཁུག་ཡིན་ར། དེ་རིང་ངེད་ཀྱི་ཀ་བར་ཉོས་ཡིན་པ། ཀ་བར་ཡོད་ཡོད་ཡག་པོ་རག་སྟེ། ཀུ་ཤུ་རྟགས་ཅན་17་ག་ཅིག་ཀ་བར་འདི་བརྒྱབ་ནས་ཡ་ཅང་ཡང་འདི་བྱེད་དུ། ཀ་བར་གཉིས་འདུག་ར། ངེད་ཀྱི་འདི་ལ་སྒོར་མོ་27་སྤྲད། 27་སྤྲད་ནས་སྤྲད་རིན་ཆོག་པ་རེད་འདི་ད། ར། དཔེ་ཚ་བོ་འདུག་ར། ཀ་བར་འདི་སྲིད་ད། ག་འདྲ་སྙིང་རྗེ་མོ་འདུག་ལགས་སོ། ཨ་ནི་ད་ཉལ་འོ་ར། ཨ་ནི་ཡང་སང་ཉིན་ཐུག་འོ་ར། བརྙན་ཐུང་གསར་པ་ཅིག་གི་ནང་ལོགས་ལ། ཨོ་ཁེ། ཨ་ནི་མཐའ་མ་དེ་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ཨ་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་ཡས་ཡིན། རྣམ་པ་ཚོ་ཚང་མ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།